ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149་བོད་ཟླ་11་པའི་ཚེས་19་དང་སྤྱི་ལོ་2023་ལོའི་སྤྱི་ཟླ་དང་པོ་ཡི་ཚེས་11་རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་གུས་མོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་ཨ་མི་རི་ཁ་དང་ཁ་ན་ཌ། མེག་སི་ཀོ་བཅས་རྒྱལ་ཁབ་གསུམ་གྱི་དབུ་ཁྲིད་ཚོས་ལྷན་འཛོམས་གནང་ཡོད་པའི་སྐོར་དང་། བོད་མིའི་བརྡ་སྤྲོད་ཆེད་ལས་པའི་ཚོགས་འདུ་ཐེངས་དང་པོ་དེ་བཞིན་སྐོང་ཚོགས་གནང་ཡོད་པའི་སྐོར་དང་། སྦར་ཟིལ་རྒྱལ་ཁབ་ནང་དུ་དམངས་གཙོའི་ཀ་བ་གསུམ་ལ་གཏོར་བཤིག་ཐེབས་ཡོད་པའི་སྐོར་དང་། དེ་བཞིན་བོད་ནང་གི་བོད་པ་ཚོ་ལ་ནད་ཡམས་ཁྱབ་གདལ་འོག་ཏུ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་བས་རིམ་པས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་དུ་ཨ་མི་རི་ཀའི་སྲིད་འཛིན་བྷའི་ཏེན་མཆོག་ཁྱིམ་མཚེས་རྒྱལ་ཁབ་མེག་སི་ཀོ་ནང་དུ་ཆེད་ཕེབས་ཀྱིས་གནས་དེ་ལ་མེག་སི་ཀོ་ཡི་སྲིད་འཛིན་དང་ཁ་ན་ཌ་ཡི་སྲིད་བློན་བཅས་དང་ལྷན་དུ་བྱང་ཨ་རི་ཡི་འགོ་ཁྲིད་གསུམ་འཛོམས་ཀྱི་ཚོགས་ཆེན་ཐོག་ཏུ་མཉམ་ཞུགས་གནང་ཡོད་པའི་སྐོར་པད་མ་བདེ་ཆེན་ལགས་ནས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏིན་དང་མེག་སི་ཀོ་ཡི་སྲིད་འཛིན་ཨན་ཌྲེས་མ་ནུ་ཨེལ་ལོ་ཕེས་ཨོ་བྷ་ར་ཌོར་དང་ཁ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་བཅས་ཀྱིས་གཟའ་འཁོར་འདིའི་ནང་ལ་མེག་སི་ཀོའི་རྒྱལ་སའི་ནང་བྱང་ཨ་མི་རི་ཀའི་རྒྱལ་ཁབ་གསུམ་པོ་དེའི་དབུ་ཁྲིད་རྣམ་པའི་ཆེས་མཐོའི་ཚོགས་ཆེན་ཐེངས་10་པ་དེ་བསྐྱང་གི་ཡོད་པ་རེད། ཁ་སང་གཟའ་མིག་དམར་ཉིན་གྱི་ཚོགས་ཆེན་ཐོག་ནས་ཁོང་རྣམ་པས་མངའ་ཁུལ་གྱི་ནང་ལ་ཀམ་པུ་ཊར་གྱི་ཆིབ་ལས་འཕྲུལ་རིག་བཟོ་སྐྲུན་བྱེད་ཕྱོགས་དང་། དེ་བཞིན་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ལ་གདོང་ལེན་དང་། གཞན་ཡང་ཨ་རིའི་ནང་མེག་སི་ཀོའི་ཕྱོགས་ནས་འཛུལ་མཁན་ཡུལ་གྱར་བ་ཇེ་མང་དུ་སོང་བའི་དཀའ་ངལ་སེལ་ཕྱོགས་དང་། བདེ་འཇགས་སྲུང་སྐྱོབ་དང་། དུག་རྫས་ནག་ཚོང་གི་ངན་ལས་སོགས་གནད་དོན་སྣ་མང་ཞིག་གི་ཐོག་ལ་གོ་བསྡུར་དང་འབྲེལ། ལས་དོན་བྱེད་ཕྱོགས་ཀྱི་ཆོད་སེམས་ཐོག་ལ་གསལ་བསྒྲགས་ཁག་ཅིག་སྤེལ་ཡོད་པ་རེད། ད་རེས་གྲོས་འཆམ་བྱུང་བ་གཞིར་བཟུང་སྟེ་ཕྱི་ལོ་2023་ལོ་འདིའི་འགོ་སྟོད་དུ་འབྲེལ་ཡོད་རྒྱལ་ཁབ་གསུམ་གྱི་བཟོ་ཚོང་ཁེ་ལས་ཁག་གི་སྐུ་ཚབ་དང་གཞུང་འབྲེལ་མི་སྣ་ལྷན་འཛོམས་གནང་སྟེ། གློག་ཀླད་ཀྱི་ཆིབ་ལས་འཕྲུལ་རིག་གི་དགོས་མཁོ་ལྟར་མཁོ་སྦྱོར་བྱེད་ཕྱོགས་དང་། ཚོང་ལས་དེའི་ནང་ལ་མ་རྩ་འཛུགས་འཇོག་ཐད་ལ་གོ་སྒྲིག་བྱ་རྒྱུའི་མོས་མཐུན་བྱུང་ཡོད་འདུག་དེ་འདྲའི་ཆ་ནས་ཧ་ཅང་དགོས་ངེས་ཅན་གྱི་འཕྲུལ་རིག་དེའི་བཟོ་སྐྲུན་གྱི་ནང་ལ་ཐག་རིང་པོར་གཏོད་མི་དགོས་པར། ཨ་མི་རི་ཀའི་ཁྱིམ་མཚེས་མེག་སི་ཀོ་ནས་ངལ་རྩོལ་གྱི་གླ་འབབ་དམའ་བའི་ཐོག་ནས་མཁོ་སྒྲུབ་ཐུབ་པ་ཞིག་ཡོང་རྒྱུ་ཡིན་པ་གསལ་སྟོན་བྱས་འདུག་དེ་བཞིན་འགོ་ཁྲིད་རྣམ་པའི་ཁྲོད་མོས་མཐུན་བྱུང་བའི་གནད་དོན་གཞན་ཞིག་ནི། ཕྱི་ལོ་2030་བར་དུ་གད་སྙིགས་དང་ཆུ་སྙིགས་སྡེ་ཚན་ཁག་གིས་ཁོར་ཡུག་ལ་གནོད་འཚེ་ཆེ་བའི་མེ་ཐེན་དུག་རླངས་ཕྱིར་འདོན་གྱི་བརྒྱ་ཆ་15་ཉུང་འཕྲི་གཏོང་རྒྱུ་དེ་ཡིན་པ་དང་། ཕྱོགས་མཚུངས་གློག་ཤུགས་རླངས་འཁོར་གྱི་མེ་ཤུགས་གསར་སྣོན་བྱེད་ཡུལ་འབྲེལ་ཡོད་རྒྱལ་ཁབ་ཚོའི་རྒྱལ་སྤྱིའི་ས་མཚམས་ཁག་ཏུ་འཛུགས་སྐྲུན་བྱེད་ཡག་དེ་གཅིག་ཡིན་པ་རེད། བྱང་ཨ་མི་རི་ཀའི་རྒྱལ་ཁབ་གསུམ་པོ་དེའི་ཆེས་མཐོའི་ཚོགས་ཆེན་དེ་བཞིན་ཕན་ཚུན་བར་མི་མཐུན་པའི་འགལ་ཟླ་གང་ཙམ་ཞིག་ཡོད་མིན་ལ་མ་ལྟོས་པར་བྱུང་བ་ཞིག་ཡིན་པ་རེད། གཟའ་ཟླ་བའི་ཉིན་སྲིད་འཛིན་བྷའི་ཏིན་དང་མེག་སི་ཀོ་ཡི་སྲིད་འཛིན་ལོ་ཕེས་ཨོ་བྷ་ར་ཌོར་གཉིས་ཀྱི་ལྷན་འཛོམས་སྐབས་སུ་མེག་སི་ཀོ་ཡི་སྲིད་འཛིན་གྱིས། Que es el momento de terminar. ཨ་མི་རི་ཀས་ཡུལ་དེ་དང་དེ་ཁུལ་ལ་སྣང་མེད་གཏོང་གི་འདུག་ཅེས་ཁ་རི་ཁ་ཐུག་བྱས་ཏེ་གསུངས་འདུག་པ་ལ་སྲིད་འཛིན་བྷའི་ཏིན་གྱིས། You know, the United States provides more foreign aid than every other country just about combined in the world. ད་བར་ཨ་མི་རི་ཀས་ཁུལ་དེར་དཔལ་འབྱོར་རོགས་རམ་ཕོན་ཆེ་ཤོས་གནང་པ་དང་། ཨ་རི་ནི་ནུབ་ཕྱོགས་ཕྱེད་གླིང་གཅིག་པུའི་བདེ་སྡུག་ལ་ལྟ་བའི་འགན་མེད་ལུགས་ལན་འདེབས་བསྐྱོན་འདུག་སྲིད་འཛིན་བྷའི་ཏིན་དང་སྲིད་བློན་ཊུ་ཌོ་གཉིས་ཀྱི་དབར་ལ་ཡང་ཟུར་འཛོམས་ཤིག་གནང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀ་དང་ཁ་ན་ཌ་ཡིས་མེག་སི་ཀོ་ཡིས་རང་གི་གློག་སོགས་ནུས་ཤུགས་མཁོ་འདོན་གྱི་བྱ་གཞག་ཁག་རང་ཡུལ་གཅིག་པུར་ཁེ་ཕན་ཡོད་པ་བཟོ་བཞིན་འདུག་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། ཕྱོགས་མཚུངས་ཁ་ན་ཌ་དང་མེག་སི་ཀོ་ཡིས་ཨ་མི་རི་ཀ་ནས་དངོས་ཟོག་བཟོ་སྐྲུན་གྱི་ལས་གྲྭ་ལ་ཡར་རྒྱས་ཤུགས་ཆེ་གཏོང་བཞིན་པ་འདི་ཡིས། ཁྱིམ་མཚེས་གཉིས་ཀྱི་ལས་མི་དང་ཚོང་ལས་ལ་གྱོང་གུན་ཕོག་སྲིད་པའི་བློ་འཚབ་ཡོད་པ་གསལ་སྟོན་བྱེད་ཀྱི་ཡོད་པ་རེད། དེ་ལྟར་ཡིན་ན་ཡང་ད་རེས་བྱང་ཨ་རིའི་ཆེས་མཐོའི་ཚོགས་ཆེན་ཐེངས་10་པ་འདིའི་ཐོག་འབྲེལ་ཡོད་ཚང་མར་ཚོང་ལས་དང་ཕྱི་འབྲེལ་འཐབ་ཇུས་ཀྱི་འབྲེལ་ལམ་བཟང་པོར་འཇོག་ཐུབ་པའི་རྣམ་པ་ཐོན་ཡོད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་བཞུགས་སྒར་གྱི་ཉེ་འཁྲིས་སུ་བོད་མིའི་བརྡ་འཕྲིན་འཕྲུལ་ལས་ཆེད་ལས་པའི་ཚོགས་འདུ་ཐེངས་དང་པོ་དེ་བཞིན་སྐོང་ཚོགས་གནང་ཡོད་པ་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མ་འོངས་སྒྲིག་འཛུགས་ཀྱི་འཛིན་སྐྱོང་བྱེད་སྟངས་དེ་འཕྲུལ་རིག་གི་ཐོག་ནས་འཛམ་བུ་གླིང་གི་རྗེས་སུ་ཟིན་ཐུབ་པ་བྱ་རྒྱུ་ནི་ཧ་ཅང་གལ་ཆེན་ཡིན་པ་གསུངས་ཡོད་པའི་སྐོར་ས་གནས་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ནས་ངོ་སྤྲོད་གནང་གི་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ཀམ་པུ་ཊར་སྡེ་ཚན་གྱིས་བཙན་བྱོལ་ནང་གློག་ཀླད་དང་བརྡ་འཕྲིན་ཆེད་ལས་པ་ དེ་བཞིན་དོ་སྣང་ཡོད་མཁན་བོད་མི་རྣམས་ཀྱི་ཆེད་དུ་བོད་མི་བརྡ་འཕྲིན་འཕྲུལ་ལས་ཆེད་ལས་པའི་ཚོགས་འདུ་ཐེངས་དང་པོ་དེ་བཞིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་དབུས་སྨན་ལྷན་ཁང་དུ་ཚོགས་གནང་སོང་ལ། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་སྐབས་16གི་ངོས་ནས་ཡིག་ཚགས་སོགས་ཉར་ཚགས་དང་ཡིག་འབྲེལ་ཕལ་ཆེ་བ་འཕྲུལ་ལམ་གྱི་ལམ་ནས་ལག་བསྟར་བྱེད་མུས་ཡིན་ཞིང་། རིམ་པས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལས་ཁུངས་ཡོངས་ལ་ཁྱབ་ཐུབ་པ་ཞིག་གནང་ཐབས་སུ། བོད་མི་སོ་སོའི་ནུས་པ་གང་ཡོད་པ་དེ་དག་བོད་སྤྱི་པའི་རྩ་དོན་ལ་ཕན་ཐོགས་པ་ཞིག་གི་ཆེད་དུ། གཞུང་དང་སྒེར་གཉིས་ཀའི་ཐོག་ནས་མཉམ་རུབ་གནང་དགོས་པ་གལ་འགངས་ཆེན་པོ་ཡིན་པ་གསུངས་དོན། འདས་པའི་ལོ་63རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་ལ་ཡང་ཕྱག་གཉིས་ཐལ་མོ་སྦྱར་བྱས། ད་ང་ཚོ་བོད་པའི་གནད་དོན་འདི་གཞན་དང་མ་འདྲ་ཅིག་གནས་ཐུབ་པ་བྱུང་བ་རེད། ད་མ་འོངས་པ་འདི་རྒྱུན་གནས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་ང་ཚོ་བོད་མི་འབུམ་གཅིག་དང་ས་ཡ་ཁྲི་གསུམ་འདི་ལ་རག་ལས་ཀྱི་ཡོད་རེད། བོད་ནང་ཡོད་མཁན་ཚོ་སྲོག་ཡན་ཆད་ནས་བློས་བཏང་གི་ཡོད་རེད། དེ་ཡིན་ཙང་ང་ཚོ་གཅིག་གིས་གཅིག་ལ་ཡ་རེ་ལྟོས་བྱས་ནས་བསྡད་ཡོད་དུས་ཙམ་པ་ལ་ང་ཚོའི་དེ་བཙན་བྱོལ་ནང་ལ་ཡོད་མཁན་སུ་ཡིན་པ་ཡིན་ནའི་སོ་སོའི་གི་ལག་རྩལ་ནུས་རྩལ་རིག་རྩལ་སྒྱུ་རྩལ་ག་རེ་ཤེས་ཀྱི་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོ་བོད་སྤྱི་པའི་གི་རྩ་དོན་ལ་ཕན་པ་ཅིག་བེད་སྤྱོད་བཏང་ཐུབ་པ་ཡིན་ན་དེ་ཁོ་རང་ཚོ་རིག་རྩལ་དང་སྒྱུ་རྩལ་ཤེས་བསྡད་མཁན་དེ་ཚོས་གི་ཨ་ནི་བོད་མིའི་སྒྲིག་འཛུགས་ལ་དགོས་མཁོ་འདྲ་པོ་དེ་དེ་འདྲ་དེ་འདྲ་རེད་ཤག་དེ་ཡིན་ཙང་འདིའི་དགོས་མཁོ་དེ་ལ་དཔག་པའི་གི་ཨ་ནི་ངེད་ཀྱི་ནུས་པ་དེ་གི་ཕན་ཞིག་ཐོགས་ས་རེད་ཐོགས་ས་མ་རེད་ལྟ་ཡ་བྱུང་དགོས་རེད་པ། དེ་བཞིན་ཚོགས་འདུའི་ཐོག་དེང་དུས་ཀྱི་འཕྲུལ་ལས་འགྱུར་འགྲོས་དང་འཚམས་པའི་ང་ཚོས་དེ་མཚུངས་ཡར་རྒྱས་གཏང་དགོས་པར་སོང་ཚོགས་འདུ་འདི་གོ་སྒྲིག་ཞུས་ཡོད་པ་གསུངས་གནང་གསལ། ཨ་ནི་ད་ལྟ་ད་ང་ཚོ་དེ་ལ་ཡ་ད་ལན་ཚོགས་འདུ་འདི་གི་བརྒྱུད་ནས་ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་IT་གི་ཐོག་ལ་ཡ་མཁས་པ་ཡིན་པ་དོ་སྣང་ཡོད་པ་དེ་འདྲས་ཀྱི་ད་ཆེད་ལས་པ་ཚང་མ་ཚོགས་འདུ་ཅིག་བསྐོངས་ནས་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡ་ཨ་ནི་སོ་སོ་གི་ང་ཚོ་གོ་རྟོགས་ཕར་ཚུར་ད་བརྗེ་རེས་བྱེད་ཡ་བྱེད་རོགས། ཚོགས་འདུ་འདི་བརྒྱུད་ནས་སློབ་སྦྱོང་ཡག་པོ་ཞིག་རག་རྒྱུའི་རེ་བ་བཅང་གི་ཡོད་པ་འགྲེལ་བརྗོད་གནང་དོན། ད་ང་ཚོ་ཚང་མ་གི་ཁ་ལོ་རེད། ཨའི་ཌི་ཡ་དེ་ཡ་རུག་རུག་བྱས་ནས་ང་རང་ཚོ་ད་མ་འོངས་པ་བོད་པ་དེ་ཌི་ཇི་ཊ་ལའི་ཛེ་ཤན་བྱེད་ཡ་གི་དེ་ང་རང་ཚོ་མི་དངོས་དེ་དེ་ཆགས་དགོས་རེད་བ། ཨོ་དེ་ལ་ང་ཚོ་གི་ཚང་མ་གི་ཤུགས་བརྒྱབ་ནས་ཡག་པོ་ཅིག་ཆགས་ཡོད་རེ་བ་ཡོད། གཞི་རྩའི་ད་རེས་བོད་མིའི་བརྡ་འཕྲིན་འཕྲུལ་ལས་ཆེད་ལས་པའི་ཚོགས་འདུའི་ཐོག་རྒྱ་གར་དང་བོད་མིའི་སྤྱི་ཚོགས་ནང་ཁ་པར་དང་གློག་ཀླད། དེ་བཞིན་དྲ་རྒྱ་བཟོ་སྐྲུན་སོགས་ཀྱི་ལས་རིགས་འདྲ་མིན་ཐོག་ཕྱག་ལས་གནང་མཁན་རྡ་ས་དང་། རྒྱ་གར་ལྷོ་ཕྱོགས་སྦེང་ལོར། དེ་བཞིན་ལ་དྭགས་སོགས་ས་གནས་གང་ས་ནས་བཞུགས་སྒར་ཁག་གི་མི་སྣ་གཞོན་སྐྱེས་47ལྷག་མཉམ་ཞུགས་གནང་ཡོད་པ་དང་། ཚོགས་འདུ་དེ་བཞིན་འདི་ཚེས་9དང་10ཉིན་གཉིས་ཀྱི་རིང་ཚོགས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། སྦར་ཟིལ་གྱི་སྲིད་འཛིན་ཟུར་པ་ལ་རྒྱབ་སྐྱོར་བྱེད་མཁན་འགའ་ཤས་ཤིག་གིས་ན་ནིང་ལོ་ཡི་སྲིད་འཛིན་འོས་བསྡུ་ཡི་གྲུབ་འབྲས་ལ་ཁས་ལེན་བྱས་མེད་པ་མ་ཟད། རྒྱལ་ཁབ་གང་དེ་ཡི་དམངས་གཙོའི་ཀ་བ་སོགས་ལ་བཙན་འཛུལ་དང་གཏོར་བཤིག་བཏང་ཡོད་པ་རེད། གནས་སྟངས་དེ་འདྲའི་འོག་ལ་སྦར་ཟིལ་གྱི་རྒྱལ་ཡོངས་སྲུང་སྐྱོབ་དམག་གིས་རྒྱལ་ཁབ་ཀྱི་བརྟན་ལྷིང་བསྐྱར་གསོ་བྱེད་བཞིན་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་གནང་གི་རེད། ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཟིལ་དུ་ཕྱི་ལོ་གསར་པ་2023ལོའི་ཉི་མ་དང་པོར་རྒྱལ་ཁབ་ཀྱི་སྲིད་འཛིན་གསར་པ་ལུའིས་ཨི་ནཱ་ཁིའོ་ལུ་ལ་ཌ་སིལ་ཝ་ཁྲི་འདོན་མཛད་སྒོ་རྒྱལ་ས་བྷ་ར་ཟི་ལི་ཡ་རུ་འཚོགས་པའི་སྐབས་ལ། རྒྱལ་སའི་ལམ་ཁའི་ཐོག་ལ་མི་སྟོང་ཕྲག་མང་པོ་འཛོམས་ཡོད་པ་རེད། འོན་ཀྱང་བདུན་ཕྲག་གཅིག་གི་རྗེས་ལ་ལམ་ཁ་དེ་ག་རང་གི་ཐོག་ལ་མི་ཚོས་སྲིད་དབང་གྱེན་ལོག་བྱེད་རྒྱུའི་ཐབས་ཤེས་བཏང་པའི་གནས་སྟངས་དཔང་པོ་བྱས་ཡོད་པ་རེད། སྲིད་འཛིན་ཟུར་པ་བོལ་སོ་ནེ་རོ་རྒྱབ་སྐྱོར་བ་4000ཙམ་གྱིས་གྲོས་ཚོགས་ཀྱི་ཁང་པ་དང་ཡུལ་གྱི་ཁྲིམས་ཁང་མཐོ་ཤོས། ད་དུང་སྲིད་འཛིན་གྱི་གཞུང་འབྲེལ་ཕྱག་ལས་གནང་ཡུལ་པི་ལ་ནལ་ཊོ་ཕོ་བྲང་བཙན་བཟུང་བྱས་འདུག་སྲུང་སྐྱོབ་སྤྲོད་མཁན་ཉེན་རྟོག་པ་ཁ་ཤས་ཡོད་པ་རྣམས་ཁོང་ཚོས་བསྡད་མ་བཅུག་པར་སྤུད་ཡོད་པ་རེད། ཟིང་སློང་མཁན་གྱིས་ལོ་རྒྱུས་རང་བཞིན་གྱི་ཁང་པའི་ནང་འཛུལ་ནས་སྒེའུ་ཁུང་བཅག་པ་དང་། རྒྱ་ཅོ་དང་རྐུབ་བཀྱག་མགོ་རྟིང་སློག་འདུག་སྲིད་འཛིན་ལུ་ལར་ཁ་གཏད་ཀྱི་ངོ་རྒོལ་བ་རྣམས་ཀྱིས་གཏོར་བཤིག་གཏོང་བའི་སྐབས་ལ་བརྙན་ལེན་ཡོད་པར་བརྟེན། སྲིད་འཛིན་ཕོ་བྲང་ནང་ཁོང་ཚོས་གཏོར་བཤིག་བཏང་པ་དང་། གྲོས་ཚོགས་ལ་བཙན་འཛུལ་བྱེད་པའི་སྐབས་ལ་སྒྱུ་རྩལ་གྱི་ཅ་ལག་བཅག་པ། གྲོས་ཚོགས་ཁང་པའི་ནང་མེ་བརྒྱབ་པ་མཐོང་རྒྱུ་ཡོད་པ་རེད། བྷ་ར་ཟིལ་ཡུལ་གྱི་ཁྲིམས་ཁང་མཐོ་ཤོས་ཀྱི་རྒྱལ་སྒོ་ཡང་གཏོར་བཤིག་བཏང་ཡོད་པ་རེད། སྲིད་འཛིན་ལུ་ལ་ཡི་དབུས་གཞུང་གི་དམག་མི་རྣམས་ཀྱིས་བར་འདུམ་བྱེད་དགོས་ཞེས་བཀའ་བཏང་བའི་རྗེས་སུ་གཞི་ནས་ཟིང་སློང་མཁན་བརྒྱ་ཕྲག་མང་པོ་འཛིན་བཟུང་བྱས་ཡོད་པ་རེད། སྤྱི་ཚོགས་དྲ་རྒྱར་བཞག་པའི་བརྙན་ཐུང་ནང་ལ། ཉེན་རྟོག་པ་རྣམས་ངོ་རྒོལ་བས་གཏོར་བཤིག་བཏང་སའི་ཕྱོགས་སུ་གོམ་པ་བརྒྱབ་པ་ཡང་ན་མོ་ཊ་བཏང་བ་མཐོང་རྒྱུ་ཡོད། བརྙན་འདིའི་ནང་ལ་ཟིང་སློང་མཁན་མི་ཚོགས་ཆེན་པོ་ཞིག་ཁང་པའི་ནང་འཛུལ་བའི་རྒྱབ་ལ་ཉེན་རྟོག་པ་ལངས་བསྡད་པ་མཐོང་རྒྱུ་ཡོད་པ་རེད། དམངས་གཙོའི་ཀ་བ་གསུམ་ལ་གཏོར་རྒོལ་བཏང་བའི་སྐབས་ལ། རྒྱལ་ས་བྷ་ར་ཟི་ལི་ཡ་རུ་སྲིད་འཛིན་ལུ་ལ་བཞུགས་མེད་པ་དང་། ཁོང་གི་ཁ་ཐུག་ལ་དཀའ་རྙོག་ཚོགས་ཆུང་བཙུགས་ནས་གཏོར་རྒོལ་བཏང་མཁན་རྣམས་ཞིབ་འཇུག་དང་འབྲེལ་ཡོད་རྣམས་བཙོན་འཇུག་བྱེད་རྒྱུ་ཡིན་ཅེས་གསུངས་འདུག་ཁོང་ཚོ་ནི་ཧྥ་ཤི་རིང་ལུགས་པ་རེད་ལ། ལྟས་ངན་པ་ཚང་མ་མཚོན་མཁན་རེད། ཁོང་ཚོ་ནི་ངོ་མ་གཏོར་བཅོམ་བྱེད་མཁན་རེད། ཁོང་ཚོས་མིག་གི་མདུན་ལ་མཐོང་ཚད་ཚང་མ་གཏོར་བཤིག་བཏང་བ་རེད། གཏོར་བཤིག་བཏང་མཁན་ཚང་མ་བཟུང་རྒྱུ་དང་ཉེས་ཆད་གཏོང་རྒྱུ་ཡིན། དམངས་གཙོའི་ནང་ལ་རང་དབང་ལོངས་སྤྱོད་བྱེད་རྒྱུའི་ཐོབ་ཐང་གཏན་འཁེལ་བྱས་ཡོད། འོན་ཀྱང་དེ་དང་མཉམ་དུ་དམངས་གཙོའི་སྒྲིག་འཛུགས་ལ་མི་མང་གིས་གུས་ཞབས་བྱེད་དགོས་ཀྱི་རེད། སྐུ་ཞབས་བོ་སོ་ནེ་རོ་ཡིས་སྲིད་འཛིན་གྱི་ལས་འགན་འཁུར་རྒྱུ་དུས་ཚོད་རྫོགས་པ་ནས་བཟུང་ཨ་རིའི་མངའ་སྡེ་ཕྷ་ལོ་རི་ཌ་རུ་བསྡད་ཡོད་པ་དང་། སྤྱི་ཚོགས་དྲ་ལམ་ཐོག་ལ་ཁོང་གིས་ཟིང་འཁྲུག་དེ་དང་རྒྱང་ཐག་རིང་པོ་བསྡད་ཐབས་བྱས་ཡོད་པ་རེད། ཊུའི་ཊར་སྟེང་ལ་སྲིད་འཛིན་ཟུར་པས་ཞི་བའི་སྒོ་ནས་ངོ་རྒོལ་རྔམ་སྟོན་བྱེད་རྒྱུ་ནི་ཁྲིམས་ཐོག་ནས་བྱེད་ཆོག་པ་ཞིག་དང་དམངས་གཙོའི་ཆ་ཤས་ཤིག་རེད། འོན་ཀྱང་དེ་རིང་དང་2013་ལོ། 2017་ལོ་བཅས་ལ་སྤྱི་པའི་ཁང་པར་གཏོར་རྒོལ་དང་བཙན་འཛུལ་བྱས་པ་རྣམས་ཀྱིས་ཁྲིམས་ཀྱི་དབང་སྒྱུར་ལ་རྩིས་མེད་བྱས་པ་རེད་ཅེས་བསམ་ཚུལ་བྲིས་ཡོད་པ་རེད། གཞུང་གིས་ཁོང་ཟིང་འཁྲུག་དང་འབྲེལ་བ་མཐུད་པ་དེ་ལ་དཔང་རྟགས་འདང་གི་མེད་རེད་ཅེས་བརྗོད་འདུག་དཔྱད་བརྗོད་པ་ཚོས་ཟེར་ན་སྲིད་འཛིན་ཟུར་པར་གཞུང་གིས་ཞིབ་འཇུག་བྱེད་སྲིད་པ་རེད་འདུག་ཇེར་བོ་སོ་ནེ་རོ་ནི་ཟིང་འཁྲུག་ལ་འགན་འཁུར་ཡོད་པའི་མི་སྣ་ཞིག་ཆགས་ཡོད། ཁོང་ནི་དེའི་བསམ་བློའི་སློབ་སྟོན་པ་ལ་མཐོང་གི་ཡོད། གང་ཡིན་ཟེར་ན། ཁོང་སྲིད་འཛིན་གྱི་ལས་ཡུན་སྐབས་ལ་དེ་ལྟ་བུའི་ལས་དོན་སྤེལ་དགོས་པ་བསམ་ཚུལ་ཐེངས་བཅུ་གྲངས་བཏོན་པ་རེད། དེ་ནས་འོས་བསྡུ་ཕམ་པ་ངོས་ལེན་མ་བྱས་པར་ཁ་ཁུ་སིམ་པོར་བསྡད་པ་དེ་བརྗོད་མི་དགོས་པ་ཞིག་རེད། དེ་འདྲའི་རྒྱུ་མཚན་མང་པོར་བརྟེན་ནས་རྒྱབ་སྐྱོར་བའི་ཁྲོད་ལ་སྲིད་དབང་གྱེན་ལོག་བྱེད་རྒྱུ་ཡོད་པ་ཚོར་སྣང་སླེབས་པ་རེད། ཟླ་བ་འདིའི་མ་རྫོགས་བར་དུ་བྷ་ར་ཟིལ་གྱི་རྒྱལ་ཡོངས་ཉེན་རྟོག་པ་དང་བྷ་ར་ཟིལ་གྱི་དམག་མི་རྣམས་ཀྱིས་རྒྱལ་ས་བྷ་ར་ཟི་ལི་ཡའི་སྲུང་སྐྱོབ་ཀྱི་འགན་ལེན་ཡོད་པ་རེད། གུང་གསེང་ལ་ཡོད་པའི་གྲོས་ཚོགས་ཀྱིས་གཟའ་ཟླ་བའི་ཉིན་མོར་ཛ་དྲག་གི་ཚོགས་འདུ་བསྐོང་རྒྱུ་བྱས་ཡོད་པ་རེད། ཨེ་ཅེར་མ་སིལ་གྱིས་བཏང་པའི་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཨ་རིའི་དམག་དཔུང་གིས་ཟླ་བ་འདིའི་ཟླ་མཇུག་ཙམ་ལ་ཨ་མི་རི་ཁའི་ཨོ་ཁ་ལ་ཧོ་མ་མངའ་སྡེའི་ནང་གི་ཕོར་ཊི་སིལ་ས་གནས་སུ་ཡུ་ཁུ་རེན་གྱི་དམག་མི་100་ཙམ་ལ་མེ་ཤུགས་འཕུར་མདེལ་འགོག་བྱེད་ཀྱི་སྒྲིག་ཆས་བཀོལ་སྤྱོད་ཐད་ནས་སྦྱོང་བརྡར་སྤྲོད་རྒྱུ་རེད་འདུག། ཁ་སང་རེས་གཟའ་མིག་དམར་ཉིན་ལ་ཨ་མི་རི་ཁའི་དམག་གི་མཐོ་རིམ་དཔོན་པོ་ཞིག་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ། ཟླ་བ་འདིའི་ཟླ་མཇུག་ཏུ་ཨ་མི་རི་ཁའི་ཨོ་ཁ་ལ་ཧོ་མ་མངའ་སྡེའི་ནང་གི་ཕོར་ཊི་སིལ་ས་གནས་སུ་ཡུ་ཁུ་རེན་གྱི་དམག་མི་100་ལྷག་ཙམ་ཅིག་ལ་ཕེ་ཊི་རི་ཡོཊ་ཅེས་པའི་མེ་ཤུགས་འཕུར་མདེལ་འགོག་བྱེད་ཀྱི་ལག་རྩལ་སྐོར་ལ་སྦྱོང་བརྡར་སྤྲད་རྒྱུ་ཡིན་པ་དང་། སྦྱོང་བརྡར་གྱི་དུས་ཡུན་དེ་ཟླ་བ་འགའ་ཤས་འགོར་རྒྱུ་ཡིན་པ་འགྲེལ་བརྗོད་གནང་འདུག། གཞན་ཨ་མི་རི་ཁའི་རྒྱལ་སྲུང་ལས་ཁུངས་ཀྱིས་བདུན་ཕྲག་གོང་མའི་ནང་དུ་ཡུ་ཁུ་རེན་ལ་བྷི་རེ་ཌ་ལི་རྟགས་ཅན་གྱི་དམག་འཐབ་འཁོར་ལོ་50་ཐམ་པ་རོགས་སྐྱོར་གནང་རྒྱུ་གི་གསལ་བསྒྲགས་བསྐྱངས་ཡོད་པ་རེད། གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། འཐབ་འཁོར་50་ཐམ་པའི་ནང་དུ་འཕུར་མདེལ་བརྒྱ་ཕྲག་འགའ་ཤས་ཤིག་དང་རྫས་མདེལ་འབུམ་འགའ་ཤས་བླུགས་ཡོད་པ་རེད། ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་ནས་ཧ་ལམ་ལོ་གཅིག་འགོར་དགོས་པ་དང་། ནུབ་ཆིངས་སྒྲིག་འཛུགས་དང་ཡོ་རོབ་མནའ་འབྲེལ་གྱི་དབུ་ཁྲིད་ཚོས་ཡུ་ཁུ་རེན་ལ་འགོག་རྒོལ་གྱི་སྒྲིག་ཆས་སོགས་ཚུད་པའི་དམག་དོན་རྒྱབ་སྐྱོར་བྱེད་པའི་ཁས་ལེན་དེ་དག་ཡང་ཡང་ནན་བརྗོད་གནང་དགོས་པ་རེད། ཡོ་རོབ་མནའ་འབྲེལ་གྱི་འགན་འཛིན་ཨུར་སུ་ལ་ཝན་ཌར་ལེན་ལགས་ནས་ཁ་སང་རེས་གཟའ་མིག་དམར་ཉིན་ལ་གསར་འགོད་པ་ཚོར། The European Union will keep doing everything in its power to support the brave people of Ukraine. ཡུ་ཁུ་རེན་གྱིས་རང་སྲུང་གི་ཆེད་དུ་དམག་གི་སྒྲིག་ཆས་དགོས་ངེས་ཤིག་རག་ཐབས་བྱེད་བཞིན་པ་དེ་ལུགས་དང་མཐུན་པ་ཞིག་དང་། དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་འཛིན་དང་། དེ་བཞིན་རྒྱལ་སྤྱིའི་ཁྲིམས་དང་སྒྲིག་སྲོལ་གྱི་རྩ་དོན་ཁག་ལ་སྲུང་བརྩི་ཞུ་སྟངས་ཤིག་རེད་ཅེས་གསུངས་འདུག། དེ་བཞིན་དུ་ཡུ་རོབ་ལས་འཛིན་ལྷན་ཚོགས་ཀྱི་འགན་འཛིན་ཆཱལ་སི་མི་ཤེལ་ལགས་ནས་ཀྱང་ཨ་མི་རི་ཀ་དང་འཇར་མན། ཧྥ་རན་སི་རྒྱལ་ཁབ་ཁག་གིས་ཉེ་ཆར་ཡུ་ཁུ་རེན་ལ་དམག་གི་སྒྲིག་ཆས་འཕར་མ་མཁོ་སྤྲོད་གནང་བ་ལ་དགའ་བསུ་གནང་སྟེ། ཡུ་རོབ་མནའ་འབྲེལ་གྱི་རྒྱལ་ཁབ་ཁག་གིས་ཡུ་ཁུ་རེན་ལ་དམག་སྦྱོང་སྤྲོད་རྒྱུ་དང་རྫས་མདེལ་སོགས་ཀྱི་སྐོར་ལ་དོ་སྣང་ཆེན་པོ་གནང་དགོས་ཞེས་གསུངས་འདུག། གཞན་ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཡིག་ཆེན་མོ་ཡེན་སི་ཊོལ་ཊེན་བྷར་ལགས་ནས་ཀྱང་། We are determined to take the ནུབ་ཆིངས་སྒྲིག་འཛུགས་དང་ཡུ་རོབ་མནའ་འབྲེལ་གྱི་རྒྱལ་ཁབ་ཚོས་སོ་སོ་ཡི་གོ་མཛོད་ཚང་མ་སྟོང་པ་ཆགས་བཅུག་དགོས་རེད། དེ་ཡང་དག་པའི་བྱེད་སྟངས་ཤིག་རེད། ཡུ་ཁུ་རེན་གྱི་དམག་འཁྲུག་ནི་ང་ཚོའི་སོ་སོ་གི་བདེ་འཇགས་དང་ཁ་ཐུག་འབྲེལ་བ་ཆགས་ཡོད་རེད། དེ་བས་ང་ཚོས་ནུས་པ་གང་ཡོད་དང་སོ་སོ་ལ་གོ་ལག་གང་ཡོད་ཀྱིས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། དེ་དང་དུས་མཚུངས་སུ་ང་ཚོས་ཨུ་རུ་སུའི་སྟོབས་ཤུགས་ལ་སྣང་མེད་དང་མཐོང་ཆུང་བཏང་མི་རུང་བ་སོགས་ནན་བརྗོད་གནང་འདུག། དབྱིན་ཇིའི་རྒྱལ་སྲུང་ལས་ཁུངས་ཀྱིས་རེས་གཟའ་མིག་དམར་ཉིན་ལ་བརྗོད་དོན། ད་ལྟ་ཨུ་རུ་སུའི་མིང་འབོད་གཙོ་བོ་གྱུར་ཡོད་པའི་ཡུ་ཁུ་རེན་ཤར་རྒྱུད་ཀྱི་སྦག་མུ་ཏུ་དང་སྤྱི་ལེ་10་ཙམ་ཡོད་ས་ཡི་གྲོང་རྡལ་ཆུང་ཆུང་སོ་ལི་ཌར་ཟེར་ས་ཡི་ས་ཁུལ་མང་ཆེ་བ་ཨུ་རུ་སུ་དང་ཝཱ་གི་ནར་ཚོགས་པའི་དམག་མི་ཚོས་སྟངས་འཛིན་བྱས་ཡོད་པ་དང་། ད་ལྟ་གནས་དེ་ལ་དམག་འཁྲུག་ཆེ་ཤོས་ལངས་ཏེ་ཕྱོགས་གཉིས་ཀ་ལ་དམག་མི་འཆི་རྨས་ཀྱི་གནས་ཚུལ་ཚབས་ཆེན་འབྱུང་བཞིན་ཡོད་པ་བརྗོད་འདུག། Цьому можна і треба. ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་རེས་གཟའ་ཟླ་བའི་ཉིན་གྱི་དགོང་དྲོ་རུ་གཏམ་བཤད་གནང་དུས། སོ་ལི་ཌར་ས་གནས་ལ་གཏོར་རྒོལ་ཚབས་ཆེན་ཐེབས་ཡོད་པ་དང་། ཁོང་གིས་ད་ལྟ་གནས་དེ་ལ་ཅ་དངོས་ཆ་ཚང་བ་ཞིག་ཀྱང་མེད་པ་ཆགས་འདུག། སོ་ལི་ཌར་ས་གནས་ལ་ཡོད་པའི་དམག་མི་ཚོའི་སྤོབས་པ་དང་རྒྱུན་འཁྱོངས་བྱས་པ་ལ་བརྟེན་ནས། ཡུ་ཁུ་རེན་ལ་དུས་ཚོད་དང་སྟོབས་ཤུགས་མང་བ་རག་རྒྱུ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་ཅེས་གསུངས་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཟླ་བ་གོང་མའི་ནང་དུ་རྒྱ་ནག་དམར་ཤོག་གཞུང་གིས་ནད་དུག་གཙང་སེལ་བྱེད་པའི་སྲིད་བྱུས་དེ་བཞིན་སྔོན་བརྡ་དང་གྲ་སྒྲིག་སོགས་གང་ཡང་མེད་པའི་ཐོག་ནས་ཕྱིར་བསྡུ་བྱས་ཡོད་པའི་རྐྱེན་ལས། ད་ལྟ་བོད་དང་རྒྱ་ནག་ནང་དུ་ནད་ཡམས་འགོས་ཁྱབ་དང་འབྲེལ་བའི་དཀའ་ངལ་སྣ་ཚོགས་འཕྲད་བཞིན་ཡོད་པའི་གནས་ཚུལ་དེ་དཀོན་མཆོག་དོན་གྲུབ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་གནང་གི་རེད། རྒྱ་ནག་གི་འཕྲོད་བསྟེན་དང་བདེ་ཐང་ལྷན་ཚོགས་ཅེས་པས་རིམས་འགོག་བཀག་སྡོམ་གློད་པའི་རྗེས་ཀྱི་ཟླ་བ་གཅིག་གི་རིང་བསྡོམས་རྩིས་བྱས་པའི་གྲངས་ཀ་ཕྱིར་བསྒྲགས་བྱས་ཡོད་པ་ལྟར་ན། མི་གྲངས་དུང་ཕྱུར་14་ཡོད་པའི་རྒྱལ་ཁབ་འདིར་རིམས་ནད་ཕོག་མཁན་འབུམ་གཅིག་དང་ཁྲི་གཉིས་ལྷག་ལས་མེད་པ་དང་། འདས་པའི་ཟླ་ངོ་གཅིག་གི་རིང་རིམས་ནད་ལ་རྐྱེན་བྱས་ནས་འདས་གྲོངས་སུ་ཕྱིན་པའི་གྲངས་ཀ་ཡང་ཁྱོན་བསྡོམས་36་ལས་བྱུང་མེད་པ་རེད། དེ་བས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་སོགས་ནས་རྒྱ་ནག་གིས་རིམས་ནད་དང་འབྲེལ་བའི་གནས་ཚུལ་ཕྱིར་བསྒྲགས་དང་མཁོ་འདོན་བྱས་པ་ཕྱི་གསལ་ནང་གསལ་མ་རེད་ཅེས་སྐྱོན་བརྗོད་ཀྱང་བྱས་འདུག། We continue to ask China for more rapid, regular, reliable data on hospitalizations and deaths, as well as རྒྱལ་སྤྱིའི་གཞུང་འབྲེལ་མིན་པའི་ཚོགས་པ་ཁ་ཤས་ཀྱིས་དེང་སྐབས་རྒྱ་ནག་ཏུ་ཆེས་མ་མཐའ་ཡང་ཉི་མ་རེ་ལ་རིམས་ནད་ལ་རྐྱེན་བྱས་ནས་མི་སྟོང་ཕྲག་ཁ་ཤས་འདས་གྲོངས་སུ་འགྲོ་བཞིན་ཡོད་སྲིད་པའི་ཚོད་དཔག་ཀྱང་བྱས་འདུག། གཞན་ཡང་སྤྱི་ཟླ་དང་པོའི་ཚེས་8་ཉིན་ནས་བཟུང་རྒྱ་ནག་གཞུང་གིས་དུས་ཡུན་ལོ་ངོ་3་གི་རིང་བཀག་སྡོམ་བྱས་པའི་འཛམ་གླིང་རྒྱལ་ཁབ་གཞན་བར་གྱི་འགྲོ་འོང་ཡང་ཡོངས་སུ་གློད་པས། ཨ་རི་དང་ལྷོ་ཀོ་རི་ཡ། ཉི་ཧོང་སོགས་ནས་རྒྱ་ནག་ནས་ཡོང་མཁན་དག་ལ་རིམས་ནད་ཕོག་ཡོད་མེད་ཀྱི་བརྟག་དཔྱད་བྱ་རྒྱུའི་གཏན་འབེབས་བྱས་པར། རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས་བྱེད་སྟངས་དེ་ནི་རྒྱ་ནག་ལ་མཐོང་ཆུང་བྱས་པ་ཞིག་རེད་ཅེས་སྐྱོན་བརྗོད་བྱས་པ་མ་ཟད། རྒྱ་ནག་གཞུང་གིས་བདུན་ཕྲག་འདིའི་གཟའ་མིག་དམར་ཉིན་ནས་བཟུང་ལྷོ་ཀོ་རི་ཡ་དང་ཉི་ཧོང་གི་མི་རྣམས་ལ་གནས་སྐབས་ཀྱི་རིང་ཐོངས་མཆན་སྟེར་རྒྱུ་མཚམས་འཇོག་བྱས་ནས་ཡ་ལན་སློག་ཡོད་པའི་གནས་ཚུལ་ཀྱང་བྱུང་འདུག། 对此，中方坚决反对，并采取对等措施。 དེ་མིན་བོད་ཀྱི་ས་ཁུལ་ལ་མཚོན་ན་ཡང་ཟླ་སྔོན་མའི་ནང་རྒྱ་གཞུང་གིས་གྲ་སྒྲིག་ཅི་ཡང་མེད་པའི་ངང་རིམས་འགོག་བཀག་སྡོམ་ཡོངས་སུ་གློད་མ་ཐག་ས་ཁུལ་ཕལ་ཆེ་བར་ཉི་མ་གཉིས་གསུམ་གྱི་རིང་དུ་སྤང་ལ་མེ་མཆེད་པ་ལྟར་ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་ཞིང་། བོད་མི་མང་ཆེ་བ་ཞིག་སྨན་བཅོས་འཕྲོད་བསྟེན་གྱི་མཐུན་རྐྱེན་ཞན་པའི་གྲོང་གསེབ་ཏུ་གནས་སྡོད་བྱས་ཡོད་པས། ག་ས་གང་དུ་སྨན་རྫས་དང་སྨན་བཅོས་མཐུན་རྐྱེན་གྱིས་མ་འདང་བའི་དཀའ་ངལ་ཆེན་པོར་འཕྲད་ཡོད་པ་དྲ་ལམ་སོགས་སུ་ཡོངས་གྲགས་ཆགས་ཡོད་ཅིང་། རིམས་ནད་ལ་རྐྱེན་བྱས་ནས་བོད་མི་མང་པོ་འདས་གྲོངས་སུ་ཕྱིན་པས། དུར་ཁྲོད་དུ་ཕུང་བོ་སྐྱེལ་མཁན་མང་དུ་ཕྱིན་པ་དང་། དགོན་པ་ཁག་ཏུ་བསྔོ་སྨོན་གྱི་ཆོ་ག་སྒྲུབ་རྒྱུ་ཡང་མང་རུ་ཕྱིན་ཡོད་པའི་གནས་ཚུལ་བྱུང་འདུག། རྒྱ་ནག་གི་གྲོང་ཁྱེར་ཆེ་ཁག་དང་བསྡུར་ན་བོད་ཀྱི་ས་ཁུལ་དུ་བརྡ་འཕྲིན་གཏོང་ལེན་གྱི་བཀག་རྒྱ་ལྡབ་འགྱུར་གྱིས་ཤུགས་ཆེ་བས། བོད་ནང་དུ་རིམས་ནད་ཁྱབ་བཞིན་པའི་ཞིབ་ཕྲའི་གནས་ཚུལ་མང་པོ་ཞིག་གསལ་བོ་ཤེས་རྟོགས་བྱ་ཐུབ་ཀྱི་མེད་པ་རེད། དེ་རིང་གི་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་གོང་ལ་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཚེས་9་ཉིན་ལ་འཇར་མ་ནིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པ་ཞིག་ཐའེ་ཝན་དུ་ཉིན་བཞི་ཡི་རིང་ལ་འཚམས་གཟིགས་ཕེབས་ཏེ། ཁ་སང་ཚེས་10་ཉིན་ལ་ཐའེ་ཝན་སྲིད་འཛིན་ལྕམ་ཚའེ་ཡིན་ཝེན་ལགས་དང་མཇལ་འཕྲད་གྲོས་མོལ་གནང་འདུག། སྐུ་ཚབ་ཚོགས་པ་དེས་ཐའེ་ཝན་ནང་གི་ཁ་གཏད་སྲིད་དོན་ཚོགས་པའི་ཚོགས་མི་དང་། གཞན་ཚོང་ལས་སྡེ་ཚན་གྱི་གནད་ཡོད་མི་སྣ། དམག་དཔོན་དང་འགྲོ་བ་མིའི་ཐོབ་ཐང་རྩ་འཛུགས་ཁག་དང་མཇལ་འཕྲད་གྲོས་མོལ་གནང་བྱས་པ་རེད། སྲིད་འཛིན་ལྕམ་ཚའེ་ཡིན་ཝེན་ལགས་ནས་སྐུ་ཚབ་ཚོགས་པ་དེ་ལ་དགའ་བསུ་ཆེན་པོ་ཞུས་གནང་འདུག་ལ། ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་རེས་གཟའ་ཟླ་བའི་ཉིན་ལ་དེ་དོན་སྐྱོན་བརྗོད་ཤུགས་ཆེ་བྱས་འདུག། གཞན་ཡང་གནས་ཚུལ་ཐོན་པ་ལྟར་ན། ད་ལན་སྐུ་ཚབ་ཚོགས་པ་དེ་ཐའེ་ཝན་ལ་འཚམས་གཟིགས་སུ་ཕེབས་གྲུབ་རྗེས། འཇར་མ་ནི་རྒྱལ་ཁབ་ཀྱི་ཤེས་ཡོན་སློབ་གསོའི་སྡེ་ཚན་གྱི་འགན་འཛིན་ལགས་ཀྱང་ཐའེ་ཝན་དུ་འཚམས་གཟིགས་སུ་ཕེབས་བྱས་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་ལ་ཡུ་ཁུ་རེན་གྱི་དམག་དཔུང་གིས་སྦག་མུ་ཏི་ཉེ་འཁྲིས་ལ་ཡོད་པའི་ཨུ་རུ་སུའི་དམག་ས་ལ། དེ་སྔ་ཨུ་རུ་སུ་དམར་ཤོག་སྐབས་ལ་ཐོན་སྐྱེད་བྱས་ཡོད་པའི་གོ་ལག་རྙིང་པ་རིགས་S-60་རྟགས་ཅན་གྱི་མཁའ་འཕེན་མེ་སྒྱོགས་འཕེན་ཡོད་པ་དང་། ཡུ་ཁུ་རེན་གྱིས་ཁོ་ཚོ་ཡི་མེ་སྒྱོགས་དེ་རིགས་དེ་བེད་སྤྱོད་བཏང་ཕྱོགས་ཐད་དེང་དུས་ཀྱི་ཐབས་ཤེས་གསར་པ་ཞིག་རྙེད་ཡོད་པ་བརྗོད་འདུག། ཡུ་ཁུ་རེན་ཕྱོགས་ནས་ཁོ་ཚོ་ཡིས་ད་ལྟ་དོན་བཱ་སི་ཤར་ཕྱོགས་ཀྱི་སྦག་མུ་ཏི་ས་གནས་ལ་ཡོད་པའི་དམག་ཤུགས་རྒྱ་སྐྱེད་གཏོང་ཐབས་དང་། དེ་བཞིན་ཨུ་རུ་སུའི་ཝག་ནར་ས་གནས་ལ་གཏོར་རྒོལ་བྱེད་པ་ལ་འགོག་རྒོལ་བྱེད་བཞིན་ཡོད་ཅེས་བརྗོད་འདུག། The aim is, of course, to ensure that we can continue and also strengthen our support to Ukraine. ཁ་སང་ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཡིག་ཆེན་མོ་སི་ཊོལ་ཊེན་བྷར་གི་ལགས་ཀྱིས་ཨུ་རུ་སུས་ད་ལྟ་དམག་དཔུང་རྒྱ་སྐྱེད་གཏོང་བཞིན་པའི་གནས་སྟངས་དེ་ལ་ཡུ་ཁུ་རེན་གྱིས་སྣང་ཆུང་བཏང་མི་རུང་བ་དང་། ཡུ་རོབ་རྒྱལ་ཁབ་ཁག་གིས་ཀྱང་དེ་དོན་ཐད་གྲ་སྒྲིག་ཡུན་རིང་པོ་བྱེད་དགོས་པའི་ཉེན་བརྡ་བཏང་གནང་འདུག། ཁ་སང་རེས་གཟའ་མིག་དམར་ཉིན་ལ་བལ་ཡུལ་ནང་གི་སྲིད་དོན་ཚོགས་པ་བདུན་གྱི་མནའ་འབྲེལ་དང་གཞུང་འཛིན་གྱི་ཁ་གཏད་ཕྱོགས་ཁག་གི་རྒྱབ་སྐྱོར་འོག་ཏུ། བལ་ཡུལ་གྱི་སྲིད་བློན་གྱི་གོ་གནས་སུ་ཐེངས་གཉིས་ལ་བཞེངས་མྱོང་མཁན་བུ་ཤི་བ་ཁ་མ་དཱ་ཧལ་ལ་གྲོས་ཚོགས་འོག་མའི་ནང་དུ་འཐུས་མི་270་ནང་ནས་འཐུས་མི་268་ཀྱི་ཡིད་ཆེས་དང་རྒྱབ་སྐྱོར་གྱི་འོས་ཤོག་བླུགས་འདུག། བལ་ཡུལ་གྱི་འོས་བསྡུ་ཆེན་མོ་དེ་བཞིན་ཟླ་བ་གོང་མའི་ནང་དུ་སྤེལ་ཡོད་ཀྱང་། གྲོས་ཚོགས་ནང་དུ་སྲིད་དོན་ཚོགས་པ་སུ་གང་ལ་ཡང་མང་མོས་རྒྱབ་སྐྱོར་ཐོབ་མེད་པས། གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་ཁག་ཕན་ཚུན་ནང་ཁུལ་གྲོས་མོལ་ཐེངས་མང་བརྒྱུད་ནས། མཐར་སྤྱི་ཟླ་12་པའི་ཚེས་26་ཉིན་ལ་བུ་ཤི་བ་ཁ་མ་དཱ་ཧལ་བསྐྱར་དུ་སྲིད་བློན་གྱི་གོ་གནས་བཞེས་རྒྱུའི་ཐག་གཅོད་བྱུང་ཡོད་པ་རེད། བལ་ཡུལ་གྱི་རྩ་ཁྲིམས་གཞིར་བཟུང་ལྟར་ན། སྲིད་བློན་གསར་པ་གོ་གནས་བཞེས་ནས་ཉིན་གྲངས་30་གི་ནང་ཚུད་དུ། གྲོས་ཚོགས་འཐུས་མི་ཚོའི་ཡིད་ཆེས་དང་རྒྱབ་སྐྱོར་གྱི་འོས་ཤོག་འཕེན་དགོས་པ་དང་། གྲོས་ཚོགས་འཐུས་མི་275་ནང་ནས་འཐུས་མི་138་ཀྱི་རྒྱབ་སྐྱོར་ཐོབ་ན་རྒྱལ་ཁ་ཐོབ་པ་བརྩི་སྲོལ་ཡོད། མི་འབོར་བྱེ་བ་3་ཙམ་ཅིག་ཡོད་པའི་བལ་ཡུལ་རྒྱལ་ཁབ་ནི་ཧི་མ་ལ་ཡ་རི་རྒྱུད་དུ་འཐབ་ཇུས་ཀྱི་གོ་གནས་གལ་ཆེན་བཟུང་ཡོད་པ་ཞིག་དང་། འབྱུང་འགྱུར་བལ་ཡུལ་གཞུང་འཛིན་གསར་པས་སུད་སི་དང་རྒྱ་དཀར་ནག་གཉིས་བར་གྱི་འབྲེལ་བ་དོ་མཉམ་ཡོང་ཐབས་དང་། ལྷག་པར་དུ་དཔལ་འབྱོར་ཡར་རྒྱས་གཏོང་རྒྱུའི་ཐད་ནས་བརྩོན་ལེན་འཛུགས་རྒྱུ་རེད་འདུག། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུ་གྲུབ་པ་ཡིན། གཤམ་འོག་གི་དྲ་རྒྱའི་ཁ་བྱང་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གསན་གཟིགས་གནང་ཐུབ་ཀྱི་ཡོད། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།